ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ད་དེ་རིང་ང་དེ་ཁྱེད་རང་ཚོ་ཧ་གོ་མ་ག་བ་ལས་དེ་མེད་ནས་ང་ད་ནི་ལ་ཤོག་ར། ང་ད་ལྟ་དེ་ཅན་དི་གར་སླེབས་བསྡད་ཡོད། ཨ་ནི་ཅན་དི་གར་གི་Sector་22ལ། CP། CP, sorry, CP store ལ་ཡོད་ར། དེ་ལ་ཁྱེད་རང་ཚོ་ད་ཧི་མ་ཅལ་ནས་དེ་སླེབས་པ་ཡིན་ན་ད་མིན་ཆུ་ཚོད་5་6ཅིག་ལམ་ཁ་རེད་འདུག་ར། ཨ་ནི་ཁྱེད་རང་ཚོ་གལ་སྲིད་སླེབས་པ་ཡིན་ན་ཨ་ནི་དེ་ལ་ཁྱེད་རང་ཚོ་Sector་22CP store ལ་ཤོག་ར། དེ་ཀེམ་ར་ག་ཅིག་ཅ་ལག་ཡག་པོ་དེ་འདྲ་འདུག་ར། ཁྱེད་རང་ཚོ་ཅ་ལག་ག་རེ་དགོས་ཡིན་ན་ད་ཀེམ་ར་ག་རེ་ཡིན་ན་GoPro ད་ག་རེ་ཡིན་ན་ར། ང་དེ་ལ་ཅ་ལག་ཅིག་ཉོ་ག་སླེབས་ཡིན་ར། འོ་དེ་ཡང་ཅ་ལག་དེ་ངེད་ཀྱི་ནང་ལ་ལི་ར། ཨ་ནི་ངས་ཁྱེད་རང་ཚོ་ལ་སྟོན་གོ་ར་ཅ་ལག་དེ། ये देखो, ये लोगों ने मेरे को गिफ्ट किया GoPro 9. Thank you so much. Thank you, sir. Thank you. Thank you, thank you. དེ་འདྲ་ད་ང་དེང་སང་དེ་འདྲ་བྲིས་ཏེ་སྐྱིད་མྱོང་པོ། Thank you और bye, चलता हूँ मैं। वो तुम्हारे GoPro 9 latest rate हुआ। अभी 9 का कितना रेट है? 9 का? 38. 38། ཨ་ཁྱེད་རང་ཚོ་དྲ་རྒྱ་གཞན་པ་ནང་ལ་ལྟ་བ་ཡིན་ན་གོང་ཡོད་ཆེན་པོར་ཁྱེད་རང་ཚོ་ཡ་དེ་ངས་ཁྱེད་རང་ཚོ་མཇལ་སྟོན། དེ་ལ་གོང་ཁེ་བོ་ར་ཡི་འདུག་འོ་ཕྱི་ཉིན་གྱི་བི་ཌིའོ་མཇལ་ཡོད་ར། 8 का कितना है? 28. 28. 28། གོང་དཔེ་ཁེ་བོ་ར་ཡི་འདུག་ལེན་སི་འདུག་ཅ་ལག་འདྲ་མི་འདྲ་འདུག་ང་དེ་ཅ་ལག་ཞིག་ཉོས་ཡོད། འོ་དེ་ངས་ཁྱེད་རང་ཚོ་རྗེས་ལ་ནང་ལ་ལི་རོ་ཨ་ནི་ངས་ཀྱི་ཡག་པོ་ཅིག་སྟོན་དགོས། ཨ་ནི་དེ་ཅ་ལག་དེ་སར་པ་རའི་སི་རེད། ང་རང་ལ་ང་རང་ཁ་ལོ་ད་ཡོད་ཁ་མ་ནི་སྒུག་དེ་ད་ཅ་ལག་དེ་རོ། ཅ་ལག་ཡོད་ནང་འགྲོ་རེད། ཡོད་ཡག་པོ་རེད། ཁ་མ་ནི་སྒུག་དེ། ཨ་ནི་ཅ་ལག་སྦྱིན་བདག་དེ་བི་སུ་ཡིན་མིན་གང་ཟག་ལ་འོ་ཁྱེད་རང་ཚོ་ལ་ཨ་ནི་मेरे सब्सक्राइबर को bye bye, hello, नमस्कार। नमस्कार। आपका नाम क्या है? मेरा नाम देव मेहरा। देव मेहरा। देव मेहरा। दीपक कुमार। दीपक, सब लोग चंडीगढ़ से है ना? हाँ, हाँ, यही का है ना? यही का है। हाँ, यही का है। जरूर आना, जो इंडियन लोग देख रहा हो तो जरूर आना। यहाँ पे सामान बहुत अच्छा है, लेंस है, सब कुछ है, सब मिलेगा। 22. हाँ, འདི་ངའི་གིམ་བལ་རེད། ये आपका आ रहा है 31 का। 31 का आ रहा है। Nice. Broccoli, just like me. सब्जी। Just like me. Oh. This is, you know, palak. ཁ་ལག་ཡོད་ཞིམ་པོ། ཁ་ལག་ཡོད་ཞིམ་པོ། Wow, ཞིམ་པོ་ཟ་ཁང་ལ་རེད། གྲོགས་ཡང་མ་ད་ལྟ་ག་བ་སླེབས་དུས། I'm, you know, Chandigarh. ཅན་དི་གར་ལ་ད་ཅན་དི་གར་རེད། Chandigarh. ཅན་དི་གར་དེ་ནི་ཡོད་མ་རེད་ད་མ་ཅན་དི་གར་རེད་ད། Chandigarh. Chandigarh and the city, you know. Very, very big city, just like me, yeah. Chandigarh Panchkula ལ་པན་ཆ་ཀུ་ལ། Chandigarh Panchkula. Chandigarh Panchkula. ཨོ་ཁེ། ད་ད་ལྟ་ཨ་མ་ཁ་ལག་ཞིམ་པོ་ཞིམ་པོ་ཟ་བསྡད་ཤག་ང་ཚོ་ད་ལྟ་ཅན་དི་གར་པན་ཆ་ཀུ་ལ། ཨ་ནི་མིག་སམ་ནང་བསྡད་དུས་ཡོད། ཨ་ནི་ལས་ཀ་ཅིག་ཡོད། འོ་དེ་ཕྱིན་ལེན་ཡིན་རོ། ཨ་ནི་མིག་སམ་གྱིས་མོ་རང་རྩ་ལ་ཤོག་ལབ་ཤག་མོ་རང་རྩ་ལ་དེ་ག་ཤོག་ལབ་སོང་། ཨ་ནི་མོ་རང་རོགས་པ་བྱེད་དགོས་ལབ་ཤག་ཨ་ནི་ང་ཚོ་བེད་ནས་སླེབས་རེད། ཨ་ནི་ད་ལས་ཀ་དེ་ཕལ་ཆེར་ཡག་པོ་དཔེ་ཆགས་སོང་རོ། ཨ་ས་སང་ཉིན་གནངས་ཉིན་ཅིག་ཐེངས་མ་གཅིག་འགྲོ་དགོས་རེད་ཡོད། ལས་ཀ་ཅིག་འོ་དེ་བྱེད་དགོས་རེད། ཨ་ནི་ལས་ཀ་ཚར་སོང་རོ། ཨ་ནི་ཡག་པོ་དཔེ་ཆགས་སོང་། ཨ་ནི་ད་ད་ངས་མིག་སམ་སྟོན་དགོས་རོ། ཨ་ནི་མིག་སམ་མོ་རང་གིས་ང་ཚོ་ལ་རོགས་པ་དཔེ་ཡག་པོ་བྱས་སོང་། རོགས་པ་རོགས་པ་དཔེ་ཡག་པོ་བྱས་སོང་། ཨ་ནི་མོ་རང་ད་ལྟ་དེ་མོ་རང་རུམ་རེད། མོ་རང་ནང་ཨེ་སི་སྤར་འདུག་ཕྱི་ལོགས་ལ་ཡོད་ཡོད་ཚ་བོ་ཚ་བོ་འདུག་རོ། ཨེ་སི་ནང་དེ་ལ་སྐྱིད་པོ་ཞེ་འདུག་ཨེ་སི་ནང་དེ་ལ་སྐྱིད་པོ་ཞེ་འདུག་ཁ་ལག་དེ། སྣ་འདྲ་མི་འདྲ་ཡོད་ཡོད་ཟེར་ལ། ཟ་ཁང་ཁ་ལག་སྤེ་ཤལ་ཡོད་ཟེར། ཟ་ཁང་ཁ་ལག་རུ། ངས་ད་ལྟ་མོ་རང་སྟོན་ར། ཁྱོད་རང་ཚོ་མིག་སམ་སུ་རེད། ཁྱོད་རང་ཚོ་ཡག་པོ་བྱས་ནས་ལྟ་མ་ཐུབ། ཨ་ས། ཏིས་ཏེ་ཨ་ཡོང་ད་མོ་ཁ་ལག་ཏིས་ཟ་ཆོག་ཨ་མ་ལ་ཡ་མ་མ་ཁ་ལ་ཡ། ཨ་མ་ཡ་ལ་སྟེ་གྲོགས་མོ་ལ་ས། ཨ་མ་མོ་རང་ལོ་གཅིག་པ་ཡ་མ་འགྲོ་ལ་གྲོགས་མོ་འགྲོ། གྲོགས་མོ་ལ་ན་ག་ཡ་འགྲོ། ཨ་མ་ཚོ་ལོ་ག་ཚོད་དང་། ཨ་ཅག་ལ་ན་ཡང་ང་ལ་ལོ་ཆུང་བ་ར་ཡ་ན། ཨོ་ནི་ཨ་ཅག་ང་ཨ་ཅག་ར། ཨ་མ་གྲོགས་མོ་འགྲོ་མ་རེད་ད། ང་ཨ་ཅེ་གྲོང་ཁ། བུ་མོ་འགྲོ་ལ་ལེན་པོ་རེད། ཨ་མ་གྲོགས་མོ་མིང་ལ་མིག་སམ་རེད། ཨ་ནི་མིག་སམ་ཁོ་རང་ལ་རེད་མཛེས་མ་ལགས། བཀྲ་ཤིས་བདེ་ལེགས། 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 ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མོ་རང་མིང་མིག་སམ་རེད། ཨ་ནི་ད་ལྟ་ང་ཚོ་མིག་སམ་ནང་ལ་བསྡད་དུ་ཡོད་ར། ཨ་ནི་མོ་རང་གིས་ང་ཚོ་རོགས་པ་དཔེ་ཡག་པོ་བྱེད་འདུག་ར། དཔེ་མ་སྲིད་ཐུགས་རྗེ་ཆེ། དོན་དག་གྲུབ་སོང་། ཨ་ནི་ང་ཚོ་སབ་སི་ཀ་རའི་བར་ཚང་མ་བརྒྱུད་ནས་དཔེ་ཐུགས་རྗེ་ཆེ་ལབ་ཡོད་ར། མོ་རང་གིས་རོགས་པ། སབ་སི་ཀ་རའིབ་བྱས་ཆེན་པོ་མ་བྱས་ལས། རོགས་པ་དཔེ་ཡག་པོ་བྱས་སོང་། ཨ་ནི་ཨ་མ་དེ་སྐྱིད་པོ་བྱས་བསྡད་དེ་ཤི་ཏེ་ཉལ་ཁྲི་སྒང་ལ་ཁ་ལག་ཟ། རེད་ཕྱིན། ཁ་ལག་དང་ཚང་མ་དཔེ་ཁོ་རང་ཉལ་ས་རང་ལ་འཁྱེར་ཡོང་གི་འདུག་ང་རང་གྲོགས་མོ་ཡིན་ར། ཨ་ནི་དཔེ་བཀའ་དྲིན་ཆེན་པོ་ཡིན། ཐུགས་རྗེ་ཆེ། ག་དུས་མ་བརྗེད་པ་བྱེད་ཡ་ཡིན་ར། ཨ་འབི་ལ་ཤོག་ཨ་ནི་ང་ཚོ་གི་ཡིན་ད། Welcome, yeah, I'm smiling all the day, yeah. Welcome to Bir. Of course, why not, yeah, ར། I never forget in my life, yeah. ཨ་ནི་ཨིན་ཇི་བསྒྱུར། ལྐོག་གཏོང་ར་ཨིན་ཇི་བསྒྱུར་ཟེར། ང་ཚོ་དོན་དག་ནས་ལས་ཀ་ཆེན་པོ་ཞིག་དོན་དག་འགྲུབ་སོང་། ཁོ་རང་གི་ཐུགས་རྗེ་བཀའ་དྲིན་ལ། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་དངོས་གནས་དྲང་གནས་ཉིན་དང་མཚན་མེད་ཚང་མ་རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། ཨ་ཙི་ཙི་ཙི། ང་བུ་ཕྲུག་ཁ་ལག་ཞིམ་པོ་དེ། སབ་སི་ཀ་རའིབ་དེ། སབ་སི་ཀ་རའིབ་དེ། བུ་མོ། ད་ཕལ་ཆེར་ད་ལིང་རྫོགས་འགྲོ་ཟེར་ད། རྗེས་མ་པར། རྗེས་མ་ཅན་ཅན་ཟ་དེ། རྗེས་མ་ཡོད་སྤེ་ཤལ་བཟོས་འདུག་འབྲུག་གི་སི་ཊལ། འབྲུག་གི་སི་ཊལ། འབྲུག་གི་སི་ཊལ། སི་པན་ཁ་ཚ་བོ་ཇི་ཨ་འོ་དེ་གང་ད་འདོད་སི་པན་ལྗང་གུ་ཧྥ་རའི་བཙོང་མཉམ་དུ་ཡ། ཡོད་ཞིམ་མོ། དེ་གོས་ཤི་ཏི་པ་ས་དེ། གོ་ད་སེ་བི། ཧོ་ད། ངོ་ཚ། སེ་ཤི་གི་སེ་བི། ངོ་ལེ་ཨ། གར་གར་དེ། ཨ་ལེ་ཨ་མ་ཡི་འདི་ལ་འོར་ཤོ་པིང་ག་འདི་ལ་འོར། ཤོ་པིང་ག་འདི་ལ་འོར། ཨ་ལེ་ངས་གར་ལེ་ང་ཏེ་ང་ཏེ། ངས་ག་ལ་སོང་ཞུ། ང་ཡི་ཅི་ཟེར་ན་གར་དུས་ཨ་མ་ཨ་ཡི་ཀེ། ཨ་མ་ཞིའུ་ཅི་འདུག་ཤོ་པིང་གི། ཞེ་ར་ངས་ཅི་མ་ཁྲ་ང་དེ་ལུས་མེད་ལ་སྟ། ཁྲ་ང་མེད། ནམ་དུ་ཁེ་ཁེ་བར། གར་ཀེ་ཨ་མ་ཤོ་པིང་ཨ་ཙི། ཨ་ཙི་ཅི་པ་ཅི་འདྲ་ཅི་པ་ཅི་འདྲ། ཨ་མ་ད་དབྱར་ཁ་ཤོ་པིང་མང་པོ་བྱེད་ར། དབྱར་ཁ་ཤོ་པིང་། Big Bazaar is nothing, yeah. Chandigarh is very cool. Yeah. Chandigarh. ད་ཅན་དི་གར་ཕན་ཆ་ཤ། My friend, my friend. འདི་ང་ཚོ་ཤོབ་འདི་མིག་བསམ་གྱིས་འདི་བྱས་ད་ཨིན་ཊྲོ་ཌིའུ་སི་བྱས་ད། འདི་རེ་ཀོ་མེན་ཌི་བྱས་དཔེ་ཡག་པོ་འདུག་ཤོབ་ཡོད་ཡང་། Brand Bargain. ཨོ། Brand Bargain. Brand Bargain ར། Brand. Brand ཚང་མ་བྷི་རེན་ཌི་རེད་ཤག་ར་ཨ་ནི། ཊི་ཤར་ཊི་ཌ་ར་མ་ཁུན། ངའི་ལས་ད་ངའི་འདི་ཡི་གེ་ད་ད་ལས། མ་རེད། ཌྲིམ་ཁུན་རེད། ཨོ་ཌྲ་མ་ཁུན་རེད། DREAM Dream Queen. QUUEN. དེ་ད། ཡ། ངའི་ལས་ད་ངའི་ཡི་གེ་ཌྲ་མ་ཁུན་རེད་ལས། ཌྲིམ་ཁུན། འདི་ནོ་ཕེ་མ་སི་ངའི་ཇོ་ལོ་ཨོ་ཌར་ལ་བྱ། ཨ་ལ་ཡ་ཤི་ཀ་ཌྲིམ་ལན་ཁུན་ལན་མཐོང་སོང་ང་མིག་ལ། ངའི་ལས་ས་ཡི་ད་ད་ཌྲ་མ་ཁུན་རེད་དོ་ཡ། འདི་འདྲ་འདི་ད་ཨ་ཅི་ད་གི་མོ་རེད། ཨ་ཅི་ད་གི་མོ་རེད། འདི་མཐོང་གི་ར་ཌྲ་མ་ཁུན་འུ་ནས་རེད་འདི་ལ་ཅི། ཤི་ཀ་ཌྲ་མིག་ལ་ལ་ཌྲིམ་ཌྲིམ་ལ་ན་གཉིད་ལམ་ལ་འོ་ར། ཁུན་ལ་ན་བཙུན་མོ་ལ་འོ་ར། ར། སྙིང་རྗེ་མོ་རེད། མིང་སྙིང་རྗེ་མོ་རེད་མཐོང་ས་ཉོ་ག་ཆེ་ཤེ་མི་ཁོ་ལྟ་མི། ཌྲ་མ་ཁུན་རེད། ད་དེ། ཨ་འདི་ཨ་འདི། ཨ་ཡ། ད་ཚ་སྤུ་ཆུང་ཆུང་འགྲོ་དོ་དོ་ཉོས། I'm 21 years, you know. དོ་དོ་ཨ་མ་དོ་དོ་ཏོག་རུ་མི་ངེས་ཡོ། ཨ་མ་འདྲ་ཉོས་འདུག་ཅི་རུ། ངས་མ་ཉོས་ལེ་ཡིན། སེང་གེ་ནའིཊ་ཌི་རེ་སི་དང་ཇ་མ་ ཨ་མ་སོང་ལ་པ་མོ་ག་ཅི་རེད་བསམ་ཤེས། ངས་མ་ཉོས་མ་ཉོས་ལེ་ཡིན། འདི་འདྲ་འདྲ་ཡོད་རེད་ད་ལེ་ཡ། ང་ཏོག་རུ་མི་ཡོད་ཡ། ད་ཧའི་མ་ནང་འདི་ནང་འདི་ན་འགྲིག་གོ་རེད་ད་ཡིན་ན། པེན་ཊ་གོན་འདྲ། ཁ་ཅིག་ཅིག་འདྲ་མི་ཉོ་མེད་ནི། བཟོ་མེད་མོ་ཞིག་ཡོད་ཡ། ཅ་ལག་ད་ཡོད་ཡག་པོ་དངོས་གནས་ང་དཔེ་དགའ། This one good. Brand Bargain ན་ནི། དཔེ་ཡག་ད་ཨ་མ་ང་ལྟོས་འོ་ད། ཨ་མ། ད་ང་ལྟོས་འོ། སར་པ་རའི་ཛི་ཅིག་སྤྲད་ལ་ཨ་བུ་གི། སུ་ལ། ཅིག་སྟོན་ཞུ་ད། ང་ལ། ཨ་མ། སྤྲད་མ་ད། སར་པ་རའི་ཛི་ལ་རེད། ལ། སྤྲད་མ་ད་ལ། ཨ་ནི་ཡང་སྤྲད་ལ། ཡང་སྤྲད་ལ། མ་ད་སྤྲད་མ་ད། ང་ལ་ལ། དེ་མོ་དེ་ང་ཚོ་ཡོད་དེ་རིང་དེ་ང་ཚོ་བ་ཛར་འགྲོ་སོང་། First wait, first wait. First wait, དེ་ཨ་མ་ཞིག་ལྷག་དེ་ཨ་མ་ཞིག་ལྷག Finish, yeah. Like this, you know. ད་འདི་ལྟ་མྱངས། རྩམ་པ་ཟ་འདུག་ག་ལ། རྩམ་པ་ཟ་འདུག་འདི་གི་ར། རྩམ་པ་དང་ཡོད་མ་ཟ་ཞིག་རྩམ་པ་ཟ་དོན་དུ་གུང་རེད། རྩམ་པ་ཟ་དོན་དུ་གུང་རེད། འདི་སྙིང་རྗེ་མོ་འདུག་རྒྱུ་ཆ་ཡོད་ཡག་པོ་འདུག་འདི། ག་ཞིག་ལོ་གས། ལག་པ་འདི་ལྟ་དུས་ད་སྙིང་རྗེ་མོ་དཔེ་འདུག་ཨ། ལག་པ་ཅིག་ཐུག་ཏོ་ར། Just like snow, you know, snow. མ་རེད་མ་རེད། གཅིག་དེ་ག་རེ། Just like butter ལ་ད། Just like butter, you know, just like me, yeah. ད་ཚ་སི། ད་ཡོད་དོ། Now it's your turn, you know. ད་ངས་ལབ་པ་ར། དེ་མང་པོ་འདུག་ད་ལ་མང་པོ་བསྟན་འདུག་དེ། དེ་མང་པོ་བསྟན་འདུག་ད་མང་པོ་བསྟན། Next vlog དེ་སྟོན་ཡོད་ད་དེ། Next vlog ད་ཁ་མ། Next vlog ལ་ཡིན་ད་ལོ། ད་འདི་ཡོད་ད་ད་རིང་ང་ཚོ་འདི་ཅ་ལག་ཅན་དི་གར། Sector་22། འོ་དེ་ལ་ཨི་ལེག་ཊོ་ནིག་ཅ་ལག་འདུག་ཡ། གོ་པྲོ་ད་ད་ཀེམ་ར་ལེན་སི་ད་ཀེམ་ར་ཚང་མ་འདུག་རོ། འོ་དེ་ཉོ་ག་འགྲོ་ཡི་རོ་ཡ། ཨ་ནི་ཐུག་ཐུག་ངས་ཅ་ལག་ཞིག་ཉོས་ཡོད་ད། ད་དེ་སྦྱིན་བདག་སུ་རེད་ལབ་པ་ཡིན་ན། ཨ་ཅེ་རེད། ཨ་ཅེ་ཀུན་བཟང་རེད་རོ། སྦྱིན་བདག་དེ་ད་ཡིན་ག་རོ། འོ་དེ་ལས་ད་མོ། ཨ་ཅེ་ཀུན་བཟང་རེད་ལས་རོ། སྦྱིན་བདག་སུ་རེད། ཨ་ཅེ་ཀུན་བཟང་། ཨ་ཅེ་ཀུན་བཟང་། Beautiful daughter. Yeah. Of Mother Teresa. Mother Teresa. YouTube ཨ་མ་ལགས། YouTube ཨ་མ་ལགས daughter, beautiful daughter. Yeah. ད་མ་དེ། ད་དེ་ཡོད། ད་ད་ཨ་མ་ཚོ་ལ་ང་ཚོ་གི་ཁ་བྱང་ཞིག་ལབ་ཡོད་མ་རེད་ད་རོ། ཁ་རེད་ད་ཡང་ད་ཡང་ཤི་རྒྱ། ཁ་རེད། ཁ་རེད་ད། ད་གཅིག་ཉོས་ཡོད་རེད་ལས་ངས། ད་བུ་སྦོམ་ཡོད། I'm the big boss. Second big boss. First big boss, my daughter. ཁ་དང་ལེབ་ཊོབ་རེད། ལེབ་ཊོབ་ཡོང་ཡོང་ཉོ་འདུག་ཝེ། ལེབ་ཊོབ་མ་རེད། མ་རེད་མ་རེད། ཁ་སང་གནམ་འཕུར་ཡ་བརྗོད་ལ་སོ། གནམ་གྲུ། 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 ད་འོ་འདི་ད་ཚང་མ་སི་ཀེན་བྱས་ད་ཨ་མ་ལགས། གནམ་འཕུར་འཕུར་ནས་འགྲོ་གི་ལ་མ་སེང་ཡིན་གི་ང་ཚོ་དེ་ཡ་གནམ་དེ་སྟོན་གི་ལ་སོ། འོ་འདིར་ད་འོ་འདི་ སྒོང་ང་ཁྱེར་ཏེ་སྒོང་ང་ཁྱེར་ནས་འགྲོ་གི་ད། མ་རེད། འོ་དེ་རེད། ཊའིབ་ཊུ་རེད་ད། འོ་དེ་རེད་ད། ང་གི་འདི་ཉོས་ད། ཨ་ཅིག་ང་ར་ཉོ་དགོས་ལ་ས། འོ་དེ་ཉོ་བ་འགྲོ་ར། མིང་ག་རེ་ལ་ས། མིང་དེ་DJI Drone Mini་2། Drone། Drone རེད། Drone། གནམ་འཕུར་བས་འགྲོ་དོ། སྐད་ཚ་བོ་དེ། འོ་གནམ་འཕུར། ཚ་ལ། འོ་དེ་ད་ང་ཚོ་ག་ཅིག་ད་དེ་ཁ་ཅིག་ད་ང་ཚོ་ནང་གོ་དོ། ནང་ཆ་ད་འོ་དེ་ནི་འཕུར་འཕུར་ད་དེ། དེ་ཚོ། འོ་ད་དེ་ང་ཚོ་གུ་མོ་ག་ཚོད་སྤྲད་ཡག་པོ་ཡ་མ། ཁ་གེ་སི་བྱེད་ད་མ་ག་ཚོད་སྤྲད་ཡོད། ག་ཚོད་སྤྲད་ཡོད་གེ་སི་བྱེད། རང་ལས་དེ་ཁོང་ཆུང་གི་ར་ར། ཨ་ཚོ་ཚོ་སུམ་དང་ད་ད་ག་ཚོད་སྤྲད་ཡོད། ཁྲི་ལྔ་དང་ཟ་ཟ་སྤྲད་མ་ཚར་ཆུ། ཁྲི་ལྔ་དང་52་སྤྲད་མི་འགྲོ། ལེ་ལ་ང་ཚོ་ག་ཚོད་སྤྲད། ང་ཚོ་སྤྲད་ག་ཚོད་སྤྲད་ལ། ཐོབ་ཐང་གསུམ་སྤྲད་ཡིན། འདྲ་བོ་འདྲ་བོ། འདྲ་བོ་འདྲ་བོ་གསུམ་ལའོ་རོ། གཅིག་རྫོགས་སི་ད། གཅིག་འདི་རྫོགས་ནོར་སོང་དེ། ཐོབ་ན་ར་ང་ཤིང་གི་ཧོ་ར་མི་ང་ཐ་ མིག་སམ་ནི་ནི་ཤི་ཏེ། མིག་སམ་ལ་ཅག་འདི་ཡོད་ཡ། རོགས་པ་ལོང་གི་ཡོད་མ་རེད། My friend. གཉིས་པ་ཧ་ཡོད་ལ་ཐོབ་ན། My friend. མིག་སམ་ཧ་གོ་མ་རེད། མིག་སམ་འགྲོ་ཡོད་མ་རེད། མོ་འགྲོ་གི་ཡོད་མ་རེད། ང་ཉལ་བསྡད་སོང་ཕྱི་ལོགས་ལ། ཧའི། ཁོང་ཚོ་ག་རེ་ཞིག་འགྲོ་ཡིན་ལ། ཨ་མ་ལ་ཨོབ་ཤན་གསུམ་སྤྲད་སོང་། གཅིག་རྫོགས་སོང་། གཅིག་རྫོགས་སོང་། མ་རེད་ཕྱི་མི། ཨོབ་ཤན་གསུམ་སྤྲད་སོང་། གཅིག་རྫོགས་སོང་། ད་ཨོབ་ཤན་གཉིས་ཡོད་ད་ལབ། ཐེབས་ཐེབས་ལབ་ད། གཉིས་པ་ར་ཡོད་ཡོད་ད། ཐོབ། ཐོབ་ན་གཉིས་པ་ར་ཡོད་ད། ཐེབས་ཐེབས་ལབ། ད་ལབ་ཐེབས་ཐེབས་གཅིག་ལབ་ད་ག་ཚོད་སྤྲད་ཟེར། ཨ་འདྲ་འགྲོ་བྱས་སོང་། བྱ་ཅི་ད་འགྲོ། ད་རྫོགས་སོང་ད། བྱ་ཅི་ད་བུ་འགྲོ་གཅིག་བྱ་ཅི་ད་མ་ཐིག་གི་དེ་ད། ག་རེ། ད་ལོ་མ་རྫོགས་སོང་། ལམ་སང་ཁོ་ཚོ་འཇུས་ལམ་སང་། ཡོད་མ་ཁ་སོ་ལྟ་གོ་ར་ཤིང་། ཁ་སོ་ལྟ་གོ་ར། ཁ་གེ། སོ་ལྟ་ག་འདྲ། ལ་ད་ལ་ད་ཨོ་ལ་ད། Oh! Oh my God! Oh, ho, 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 ho. My God, my God. Oh. Yeah. ང་ནི་འབུམ་བརྒྱད་འགྲོ་སོང་། Yeah. Oh, oh my God. Oh, where's bomb? Finish. Oh my God. My Tara. Oh, bomb finish. འབུམ་གཅིག་ད། འབུམ་གཅིག་རེད། ད་ལག་པ་ཡག་པོ་ཁུར་ད་ད་མི་ཤེས། འབུམ་འབུམ། Oh my God. ད་ལས་ངོ་ད་ཉེ་བོ་ ད་ཚར་གི་ད་ཡ། བྱ་བ་སྐྱེ་ཡོང་ཞིང་ལ་ལན་དུ་ཆུང་ཆུང་ཞིག་ལ་འབུམ་ར། འབུམ་གཅིག་ཡིན་གྱི་རེད། ང་ཚོ་འགྲོ་མེད་ཡོང་དེ་ཡིན་གྱི་རེད་མ། བྱ་བ་སྐྱེ་ཡོང་ཁྲི་52་དེ་འདྲ་རེད། 50་དོ་ར་ཡི་སུམ་ཚོ་ཆེ། Oh, very expensive, you know. Thank you so much. ལ་ཡི་མེད་མེད་ད། Thank you so much. ལ་ཞི་ད་མ་ཡེ་ཕང་འོར་ད། ཨ་བ་ཡེ་ཕང་ཞ་བ་ཡེ་ཕང་ཧ་གོ་ད། Oh my God ལ་དུ་མི་དེ། Where is another boom? Give me my boom. There is boom, another boom. Finish. No. ཨ་མ་ཡ། Oh, shit. Oh, boom finish. Boom finish. Oh my God, oh my God, oh my God. Why Tara? Boom is finished. Coming back, back. Boom going, now coming back. Boom. ཡ་ཨ་མ་འདི་ཆ་ཚ་ཞིག་ད། བུམ་འགྲོ་ལ་རོ། ཨ་མ་འདི་ཤི་ཡ་འདི་ཆ་ཤི། ཟུ་མ་ལེ་བུམ་མ་རེད་ཨ་མ། བུམ་མ་རེད་ཨ་མ། ཐིག་ཏོ་ཆིས་ད་ཅི། 55་རེད་པ་ཐིག་ཏོ་ཆིས། ད་གེས་ཆིས་ད་གེས་ཆིས། རེད་པ། ད་སེ་ཀེན་ཌ་ཨོབ་ཤན་རྫོགས་ད། ད་ལཱསི་ཊ་ཨོབ་ཤན་གཅིག་ལ། ཨ་མ་ཁྱོད་རང་ལ་བཤད། བུམ་གཅིག་གི་མ་རེད་ལ་ད། བུམ་གཅིག་མ་རེད་ལེ། ཨ་ནི་ད་ཅི་55་ལ་ཡིན་པ། བུམ་གཅིག་མ་རེད། Oh, I feel very good. ད་རོ་ཨོབ་ཤན་གཅིག་ལ། ར་ཛན་ལེས་ར་ཛན་ལེས། བུམ་ར་ཛན་ལེས། Oh, cool. བུམ་གཅིག་ཤེས་ལ་ར་ཛན་ལེས། Before I'm very like this, you know. Inside ནོ། ཕྱི་ལོགས་ཡང་འཇམ་ཉོ་ཆེ་ཡ་ཆིས་ད། ཕྱི་ལོགས་བུམ་གཅིག་ནང་ལོགས་པུ་ར་ཡོ། ཝོལ་ཀེ་ནོ་ཝོལ་ཀེ་ནོ་པུ་ར་འགྲོ་དེ་ཡོད་ད། གཞན་པ་བུམ་ལ་ཁ་ཆེ་ན་བསམ་སོང་། ཝོལ་ཀེ་ནོ་པུ་ར་འགྲོ་དེ་ཡོད་ད། ད་གེ་ཤི་ད། ད་ལཱསི་ཨོབ་ཤན་གཅིག་ཡོད་རེད། Inside boom, yeah. It's okay, it's okay. It's okay. Maybe.